༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ཡོངས་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སློབ་གྲྭའི་མཐུན་ཚོགས་ཐེངས་52པའི་ཐོག་དབུ་བཞུགས་ཀྱིས་བཀའ་སློབ་སྩལ་བ། རྒྱ་ནག་གཞུང་གིས་ཡ་ཆེན་དགོན་གྱི་བཙུན་མའི་སྡོད་ཤག་གཏོར་བཤིག་བཏང་བར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་སྐྱོན་བརྗོད་བྱས་པ། བོད་མི་ཚོས་ང་ཚོ་ཧོང་ཀོང་དང་མཉམ་དུ་ཡོད་ཅེས་པའི་འཕྲེད་དར་བཟུང་ནས་གདུང་སེམས་མཉམ་སྐྱེད་ཀྱི་གོམ་བགྲོད་དང་མར་མེའི་ཁྲོམ་སྐོར་གནང་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2186། རབ་གནས་ས་ཕག་ལོ་བོད་ཟླ་བདུན་པའི་ཚེས་1དང་སྤྱི་ལོ་2019ལོའི་སྤྱི་ཟླ་8པའི་ཚེས་31རེས་གཟའ་སྤེན་པ་རེད། ད་བདུན་རེའི་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་བྱེད་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ཡོངས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་སློབ་གྲྭའི་མཐུན་ཚོགས་ནས་གོ་སྒྲིག་གནང་བའི་འཇིག་རྟེན་ཡ་རབས་སྤྱོད་ཚུལ་གྱི་ཐོག་ནས་ཤེས་ཡོན་བརྗེ་ལེན་གྱི་ལྷན་ཚོགས་ཐེངས་52པའི་ཐོག་དབུ་བཞུགས་ཀྱིས་བཀའ་སློབ་སྩལ་འདུག་སྤྱི་ཟླ་8པའི་ཚེས་29ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་མང་ལོར་གྲོང་ཁྱེར་དུ་ཞབས་སོར་འཁོད་སྐབས་བཞུགས་གནས་མགྲོན་ཁང་དུ་ཕེབས་བསུར་བཅར་བའི་ཡེ་ཤུའི་ལྷན་ཚོགས་ཀྱི་མི་སྣ་ཚོར་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་རྒྱུ་དང་ཆོས་ལུགས་མཐུན་སྒྲིལ་ཡོང་རྒྱུ་འདི་ནི་མགོན་པོ་གང་ཉིད་ཀྱི་མཛད་འགན་ཞིག་ཡིན་པ་སོགས་དང་། བྱམས་པ་དང་སྙིང་རྗེ་གཙོ་བོ་བྱས་པའི་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་བ་དང་། ཆོས་ལུགས་སོ་སོའི་ལྟ་གྲུབ་མི་འདྲ་བ་ཡོད་ན་ཡང་ཆོས་ལུགས་ཚང་མའི་ནང་བྱམས་པ་དང་སྙིང་རྗེའི་བསླབ་བྱ་དེ་ནི་གཅིག་པ་ཡིན་པ་གསུངས་པ་དང་། ཡང་སྐབས་དེར་རྒྱ་གར་རྒྱལ་ཡོངས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་སློབ་གྲྭའི་མཐུན་ཚོགས་ཀྱི་ལས་སྣེ་བ་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོའི་གྲོང་ཁྱེར་ནང་ཞབས་སོར་བཅགས་པར་སྐལ་བ་བཟང་པོ་བྱུང་ཞེས་ཐུགས་རྗེ་ཆེ་ཞུས་འདུག་དེ་མིན་ཚེས་30ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཡོངས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་འཇིག་རྟེན་ཡ་རབས་སྤྱོད་ཚུལ་གྱི་ཐོག་ནས་ཤེས་ཡོན་བརྗེ་ལེན་གྱི་ལྷན་ཚོགས་ཐེངས་52པའི་ཐོག་དབུ་བཞུགས་ཀྱིས་བཀའ་སློབ་སྩལ་གནང་ཡོད་པ་དང་། སྐབས་དེར་འབྲུག་པ་དང་རྒྱ་གར་ཨ་རུ་ན་ཅལ་གྱི་སློབ་ཕྲུག་བཅས་ལ་ཚོགས་ཞུགས་བྱ་རྒྱུའི་གོ་སྐབས་གནང་ཡོད་པ་རེད། དེ་བཞིན་སྤྱི་ཚེས་29ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མང་ལོ་གྲོང་ཁྱེར་དུ་ཆིབས་བསྒྱུར་སྐབས་སུ་སྐུའི་སྲུང་བྱའི་དོ་དམ་ནན་མོ་གནང་ཡོད་ལ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མང་ལོར་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་པ་ཐོག་མ་དེ་ཆགས་ཀྱི་ཡོད། དེ་བཞིན་སྤྱི་ཚེས་30ཉིན་༸གོང་ས་མཆོག་གིས་བཞུགས་གནས་མགྲོན་ཁང་དུ་བོད་རིགས་སློབ་ཕྲུག་200བརྒལ་བ་ཞིག་ལ་ཟུར་མཇལ་གྱིས་བཀའ་སློབ་སྩོལ་སྐབས། བོད་རིགས་ན་གཞོན་ཚོས་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་དགོས་པ་ནན་གསུངས་གནང་ཡོད། འདི་དང་འབྲེལ་བའི་གནས་ཚུལ་རྒྱས་པ་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གཏོང་གི་རེད། བོད་པའི་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་དེ་ནི་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པའི་མཆོད་པ་བཟང་ཤོས་ཡིན་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་30ཉིན་གྱི་ཞོགས་པ། རྒྱ་གར་ལྷོ་ཕྱོགས་མེང་ལོར་གྲོང་ཁྱེར་གྱི་བོད་རིགས་སློབ་ཕྲུག་300མ་ཟིན་ཙམ་ཞིག་ལ་ལམ་སྟོན་གནང་སོང་། ས་དེ་འདྲ་ཡིན་དུས་ང་རང་ཚོའི་ད་ལྟའི་མི་རབས་འདི་བོད་མི་རིགས་རིག་གཞུང་དང་བཅས་པ་ཆག་དང་འཇིག་གི་མཚམས་ལ་ཡ་སླེབས་བསྡད་པའི་ཁ་ཐུག་ལ་ང་ཚོ་མི་རིགས་འདི་གིས་ཅིག་སོ་སོའི་མི་རིགས་ཀྱི་ལ་རྒྱ་ཟིན་བྱས། བོད་མི་རིགས་ཟེར་ཡ་དེ་བོད་མི་རིགས་རིག་གཞུང་དང་བཅས་པ་འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོ་ཟིན་བྱས་བསྡད་ཀྱི་ཡོད་རེད། ཅེས་འཕགས་པ་སྤྱན་རས་གཟིགས་དགྱེས་པའི་མཆོད་པ་བརྒྱ་མཆོད་སྟོང་མཆོད་ཁྲི་མཆོད་ཟེར་འདྲ་གི་ཕུལ་དགོས་མ་རེད། སོ་སོས་བོད་པའི་རིག་གཞུང་འདི་ཡག་པོ་ཅིག་ཟིན། བོད་པའི་ཞེན་ཁོག་ཡག་པོ་བྱས་བསྡད་པ་ཡིན་ན། འཕགས་པ་སྤྱན་རས་གཟིགས་དགྱེས་པའི་མཆོད་པ་དེ་ལས་ལྷག་གི་ཡོད་མ་རེད། ཤེས་སོང་ང་། དེ་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་ཡ་དེ་ངས་བརྒྱ་ཆ་བརྒྱ་ཐམ་པ་ཁས་ལེན། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་སློབ་ཕྲུག་རྣམས་ལ་ནང་ཆོས་ལ་རྨོངས་དད་ཐོག་ནས་དབང་རྟུལ་དད་པའི་རྗེས་སུ་མི་འབྲང་བར། ནང་ཆོས་ལ་སློབ་སྦྱོང་བྱས་ཏེ་དབང་རྣོན་ཆོས་ཀྱི་རྗེས་འབྲང་བྱེད་དགོས་པའི་ལམ་སྟོན་གནང་བ་མ་ཟད། བོད་རིགས་སློབ་ཕྲུག་རྣམས་ཀྱིས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་ལ་སྦྱང་བརྩོན་བྱེད་དགོས་པ་ཡང་གསུངས་གནང་སོང་། ད་ཨ་ད་ཁྱེད་རང་ཚོ་ན་གཞོན་ཤ་སྟག་རེད། སློབ་སྦྱོང་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་དེང་དུས་ཀྱི་སློབ་སྦྱོང་འདི་བྱས་པ་དང་ཆབས་ཅིག་བོད་རང་གི་ཆོས་དང་རིག་གཞུང་འདི་སློབ་སྦྱོང་བྱས། དེ་གཉིས་མཉམ་དུ་ལ་ཟུང་དུ་འབྲེལ་ཐུབ་ན་ཨེ་ནི་ཕན་ཐོགས་ཡོད་རེད། གཞན་ལྟོས་དང་ནུབ་ཕྱོགས་རྒྱལ་ཁབ་འདི་ལྟོས་དང་། ཡུ་རོབ་ཆ་བཞག་ན་ཨ་མི་རི་ཀ་ཆ་བཞག་ན། དེང་དུས་ཀྱི་ཤེས་ཡོན་ཞེ་དྲག་ཡག་པོ་ཡོད་རེད། ཡོད་རེད་དེ་མི་དེ་ཚང་མ་ལོ་ཕྲག་དོག་འགྲན་སེམས་ང་རྒྱལ་སྐྱིད་པ་ཁྱོན་ནས་མི་འདུག་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས། དེང་དུས་ཀྱི་ཤེས་ཡོན་གཅིག་པོ་གི་ཐོག་ནས་མིའི་སེམས་ཞི་བདེ་ཡོད་པ་ཅིག་བཟོ་ཐུབ་ཀྱི་མི་འདུག་འདི་གསལ་པོ་ཞེ་དྲག་རེད། ང་ཚོ་ཕ་མེས་ནས་ཡོད་བསྡད་པའི་ནང་པ་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་ཤེས་ཡོན་འདི་གིས་ སེམས་ཀྱི་ཞི་བདེ་བཟོ་ཐུབ་ཀྱི་ཡོད་རེད། འདི་དཔེ་གལ་ཆེན་པོ་རེད། འདི་བསམ་ཤོག་ཨ། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་གནང་ཡག་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་གསལ་བ་ལྟར། བོད་རིགས་ཡོངས་ལ་རང་སྲིད་རང་སྐྱོང་རྩོད་ལེན་གནང་བཞིན་ཡོད་པ་བསྐྱར་ནན་གནང་སོང་། འདི་ང་གནད་འགག་གཅིག་ཡོད། ཤེས་སོང་ང་། ང་ཚོ་རང་བཙན་ཟེར་ལབ་པ་ཡིན་ན། གྲོས་མཐུན་དོན་ཚན་17བཞག་མཁན་གྱི་བོད་གཞུང་གི་ཁྱབ་ཁོངས་འདི་དེ་རང་བཙན་རེད་བ་ད། ཤིང་སྟག་སིམ་ལའི་ཆིངས་ཡིག་ནང་ལོགས་ལ། བོད་ཕྱི་མ་དང་ནང་མ་ཟེར་ཞིག་གཉིས་བཤད་ཀྱི་འདུག་ག། བོད་ཕྱི་མ་ཟེར་ལབ་དུས་རང་བཙན་དེ་བྱས། བོད་ནང་མ་ཟེར་ལབ་དུས་མདོ་སྟོད་སྨད་གཉིས་པོ་དེ། མདོ་སྨད་ཨ་མདོ། དེ་ནས་མདོ་སྟོད་ཁམས་རིགས་འབྲི་ཆུ་ཞེས་རྒྱུ་དེ་ང་ཚོ་དེ་སྔ་ནས་རྒྱ་སྡེ་རྒྱ་སྡེ་ཟེར་ཡོང་ང་། ཤེས་སོང་ང་། བྱས་ཙང་ང་ཚོ་རང་བཙན་ཟེར་ལབ་ན་བོད་ཕྱི་མ་དེ་རྐྱང་རྐྱང་རུ་ཆགས་ཀྱི་ཡོད་རེད། ང་ཚོ་རང་བཙན་རྩོད་ཀྱི་མེད། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ཀྱི་ཡིན། ང་ཚོ་ཐོབ་ཐང་དེ་ང་ཚོ་སྐད་ཡིག་ཞིག་ཡོད་རེད། ཆོས་དང་རིག་གཞུང་ང་ཚོ་ཐུན་མོང་མ་ཡིན་པ་ཞིག་ཡོད་རེད། དེ་གི་དེ་ང་ཚོ་བདག་པོ་རྒྱག་དགོས་ཡོད། དེ་གི་དེ་ང་ཚོ་བདག་པོ་རྒྱག་ཡག་གི་ཐོབ་ཐང་ཆ་ཚང་དགོས་ཀྱི་འདུག། དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་བོད་རིགས་ཀྱི་ས་ཁུལ་ལ་ངོས་འཛིན་བྱས་བཞག་པའི་ས་ཁུལ་ཚང་མ་ལོག་ལ་གཅིག་གྱུར་ཞིག་དགོས་ཀྱི་ཡིན། ངས་དེ་བཤད་དགོས་རེད། འདི་བསམ་བློ་གཏོང་དང་། རང་བཙན་ཟེར་ལབ་པ་ཡིན་ན་བོད་ཕྱི་མ་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན་མི་ས་ཡ་2ཟིན་པ་དང་མི་འདུག་ག། ཨོ། བོད་ནང་མ་ཟེར་བྱས་དེ་ཡག་གི་མདོ་སྟོད་སྨད་ཀྱི་ས་ཁུལ་གྱི་ཆ་ཚང་ཚུར་འདྲེས་ཡོང་དུས་ས་ཡ་6ནས་7ཞིག་འདུག་ག། ཤེས་སོང་ང་། བྱས་ཙང་འདི་ང་ཚོ་ཁེ་ཕན་འདུག་ག། རྒྱ་ནག་གུང་ཁྲན་ཏང་གིས་བོད་མི་རིགས་རྩ་མེད་བཟོ་རྒྱུའི་ཐབས་ཇུས་རིམ་པ་སྤེལ་བ་ཁག་གྲུབ་འབྲས་མ་སོན་པར་ཕམ་ཉེས་སོང་ཡོད་པའི་སྐོར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་མ་ཟད། ད་དུང་མགོན་པོ་གང་ཉིད་ཀྱིས་མུ་མཐུད་གསུང་ཡས་ལ། རྒྱ་མིའི་གཅིག་སྡུད་ཀྱི་ལམ་ལུགས་འདི་སྔ་མོ་ཨུ་རུ་སུ་ཆ་བཞག་ན་ཧ་ལས་པའི་ཤུགས་ཡོད་རེད་དེ། གཅིག་སྡུད་ཀྱི་འགྲོ་སྟངས་འདི་འགྱུར་བ་ཕྱིན་སོང་ང་། ད་རྒྱ་མི་ཁོ་རང་ཚོས་ད་ཁོ་རང་ཚོ་གཅིག་སྡུད་ཀྱི་རིང་ལུགས་འདི་ད་བོང་གུ་དོན་མེད་ངས་བསམ་ནས་ཁོ་ཚོ་ཞེད་སྣང་ཞེ་པོ་ཅིག་བསྡད་དགོས་འདུག་ག། ཁག་པོ་ཞེ་དྲག་རེད། ཨེ་ནི་རྒྱ་ནག་མི་མང་ནང་ལོགས་ནས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཞེ་པོ་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པའི་ཆབ་སྲིད་ཀྱི་གནས་ཚུལ་བཤད་པ་ཡིན་ན་ཡང་། རིམ་པས་རིམ་པས་ཀྱིས་ང་ཚོའི་བདེན་པའི་ནུས་པ་འདི་ཡར་གསལ་རུ་གསལ་རུ་ཕྱིན། རྒྱ་ནག་ནང་ལ་ནང་པ་མང་རུ་མང་རུ་ཕྱིན། ཨ་ནི་རྒྱ་ནག་གི་དཔོན་རིགས་ཚོའི་ནང་ལ་ཡི་དེ་རིང་ཁ་སང་ད་ཏཱ་ལའི་བླ་མ་ང་ཚོ་ཁ་བྲལ་བ་རེད་ཟེར་ནས་ཕར་བཞག་ན་ནོར་འཁྲུལ་རེད་ཤག། ཏཱ་ལའི་བླ་མ་རྒྱ་ནག་གི་ཡ་ཚུར་བཀུག་ནས། རྒྱ་ནག་གི་ཏཱ་ལའི་བླ་མ་ལག་པ་བཏང་བྱས་གྲོགས་པོ་བཟོ་ཐུབ་ན་འདི་ཡག་ག་ཟེར་ནས་དེང་སང་འདི་བཤད་ཀྱི་འདུག་ག། རྒྱ་ནག་དཔོན་རིགས་ཚོའི་ནང་ལ་ཡ། བྱས་ཙང་ཁོ་འགྱུར་བ་འགྲོ་གི་བྱས་སོང་ང་། ས་འདིའི་རིང་ང་ཚོ་བདེན་པའི་སྟོབས་ཤུགས་རེད། གཞན་ཡང་འདུ་འཛོམས་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་སློབ་ཕྲུག་ཅིག་ལ་མགོན་པོ་གང་ཉིད་ཀྱིས་མཛད་པའི་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཕྱག་དེབ་ཁག་ཅིག་གསོལ་སྩལ་བཀའ་དྲིན་ཆེ་གནང་མཛད་སོང་ལ། ད་རིང་ཞོགས་པ་བོད་རིགས་སློབ་ཕྲུག་ཚོ་ཟུང་མཇལ་སྐབས་ཆར་པ་བབས་པ་ལ་ལྟོས་མེད་ཀྱིས་སློབ་ཕྲུག་ཚོ་༸གོང་ས་མཆོག་གི་ཞལ་མཇལ་གསུང་ཐོས་རྒྱུར་དགའ་དད་སྤྲོ་གསུམ་སྒོ་ནས་བཅར་གནང་འདུག། ད་རིང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་ནས་དཔེ་དགའ་བོ་བྱུང་སོང་། དམིགས་བསལ་གྱིས་ང་ཚོ་སློབ་ཕྲུག་ལ་ཚང་མ་ཧུར་ཐག་བྱེད་དགོས་ཡ་དང་། ཨ་ནི་ང་ཚོའི་བོད་ཀྱི་ནང་ཆོས་འདི་ལག་ལེན་བསྟར་བ་བྱས་ར། དད་པ་གཅིག་པོ་མིན་པ་བྱས་ར། ཨ་ནི་དཔྱད་པ་བྱས་ནས་ཨ་ནི་ལག་ལེན་བྱེད་དགོས་ཡ་གལ་ཆེན་པོ་ཞིག་བཀའ་སློབ་གནང་སོང་ར། ཨ་ནི་དེ་མ་ཟད་ཨ་ནི་ཁོ་རང་གིས་དངོས་སུ་ང་ཚོ་ལ་ནི་དེབ་ཁ་ཤས་ཤིག་གནང་སོང་ར། ང་ཚོ་ལ་དེ་ནང་པའི་ཆོས་སྐོར་ལ་རྒྱལ་བ་རིན་པོ་ཆེ་ཁོ་རང་གིས་བྲིས་བཞག་པ་ཅིག་ཡ། འོ་དེ་ཚོ་ཨ་ནི་ང་ཚོ་ཀློག་རོགས་བྱེད་ལབ་ནས་ནི་བཀའ་གནང་སོང་། ཨ་ནི་ང་ཚོ་འོ་འདི་ད་དེབ་འདི་ཀློག་ཡ་གི་ད་འབད་བརྩོན་བྱེད་ཀྱི་ཡིན། དེ་རྗེས་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེང་ལོར་ཧྥ་ཏེ་མུ་ལ་ཚོགས་ཁང་ཆེན་མོའི་ནང་འཇིག་རྟེན་ཡ་རབས་བཟང་སྤྱོད་ཐོག་ཤེས་ཡོན་བརྗེ་ལེན་གྱི་རྒྱ་གར་རྒྱལ་ཡོངས་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ལྷན་ཚོགས་ཐེངས་52པའི་ཐོག་ཚོགས་ཞུགས་གནང་བའི་རྒྱ་གར་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སློབ་གྲྭ་ཁག་གི་སློབ་སྤྱི་གཙོ་བོ་བྱས་པའི་ཤེས་ཡོན་འགན་འཁུར་བ་རྣམ་པ་དང་། གཞན་ཡང་བོད་རིགས་དང་འབྲུག་དང་ཨ་རུ་ན་ཅལ། དེ་མིན་རྒྱ་གར་སློབ་ཕྲུག་བཅས་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མེང་ལོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེ་བཞིན་སྤྱི་ཚེས་31ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མེང་ལོར་གྲོང་ཁྱེར་ནང་གི་མཛད་འཕྲིན་ཁག་ལེགས་འགྲུབ་ཀྱིས་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཆིབས་བསྒྱུར་བསྐྱངས་ཡོད་པ་རེད། བོད་ནང་རྒྱ་ནག་གཞུང་གིས་བོད་མི་མང་བོ་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཡོད་ཅེས། རྒྱལ་སྤྱིའི་གར་སོང་ཆ་མེད་ཀྱི་ཉིན་མོར་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བུད་མེད་ལྷན་ཚོགས་ཀྱིས་ལྷན་དུ་དུས་དྲན་སྲུང་བརྩི་བྱས་ཡོད་པ་རེད། གཞུག་ནས་འདིའི་ཐད་ཀྱི་གནས་ཚུལ་རྒྱས་པ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གཙོས་པའི་བོད་ནང་གི་གནད་ཡོད་མི་སྣ་དང་འགྲོ་བ་མིའི་ཐོབ་ཐང་དང་བོད་རང་དབང་འཐབ་རྩོད་གནང་མཁན་གྱི་བོད་མི་མང་བོ་ཟིག་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཡོད་པས། བོད་ནང་གི་དངོས་ཡོད་གནས་ཚུལ་དེ་ཚོ་གསལ་སྟོན་གྱི་ཆེད། སྤྱི་ཟླ་8པ་གི་ཚེས་པ་30་རྒྱལ་སྤྱིའི་གར་སོང་ཆ་མེད་ཀྱི་དུས་དྲན་ཉིན་མོར། བཞུགས་སྒར་ཁྲོམ་གཞུང་དུ་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་རང་དབང་འཐབ་རྩོད་པ་ཚོ་འཛིན་བཟུང་གི་རྣམ་པའི་གཏམ་བརྗོད་ཟིག་འཁྲབ་སྟོན་བྱས་སོང་། ལས་འགུལ་དེ་ལ་བོད་མི་དང་ཕྱི་མི་མང་བོས་ཚོར་ཤུགས་ཆེན་པོ་གི་ཐོག་ནས་བལྟས་ཡོད་ཅིང་། ལྟད་མོ་བ་ཚོས་སྐྱོ་སྣང་ཧ་ཅང་ཆེན་པོ་གནང་གི་འདུག། བོད་ལ་རྒྱ་མིས་འདི་གཅིག་གོ་ར་ད། གར་སོང་ཆ་མེད་ལ་ན་སེ་གོ་ར་རྒྱ་མི་གི། མི་རིགས་སྐྱེ་བ་ཁོ་རང་ད་འདི་རེད་ཡ། རྒྱ་མིས་བོད་ལ་སྡུག་བཏང་གོ་ར་བོད་རིགས་ལ། དབང་ཆ་མེད་བ་ག་དེ་བཤད་གི། རྒྱལ་བ་རིན་པོ་ཆེ་མཚན་འབོད་ཆོག་མ་རེད། བོད་རང་བཙན་འབོད་ཆོག་གི་མ་རེད། སེམས་པ་ཡ་ཡུ་སྐྱོ་གི་འདུག། ལས་འགུལ་བ་ཚོས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་ལོ་6གི་སྐབས་ནས་ཡམ་ཡུམ་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཡོད་པ་བཞིན། བོད་ནང་ཉེས་མེད་བོད་མི་མང་བོ་འཛིན་བཟུང་བཙོན་འཇུག་གིས་གར་སོང་ཆ་མེད་དུ་འགྲོ་བཞིན་པ་གསལ་སྟོན་གནང་གི་འདུག། བོད་མི་མང་པོ་ཞེ་པོ་ཅིག་ད་སྟོང་ཕྲག་སྟོང་ཕྲག་སྐོར་བ་འདི་འདྲ་སོ་སོ་སོའི་གི་ཉེས་པ་གང་ཡང་མེད་ནས་རྒྱ་མི་གིས་ཡར་སྒྲུག་བྱས་ནས་ཨ་ནི་འཛིན་བཟུང་བྱས། ཨ་ནི་མཐའ་མ་དེ་བཙོན་ཁང་ནང་ལ་བཙུགས། དེའི་མཐའ་མ་དེ་ལ་ཨ་ནི་ག་པར་བཏང་ཡོད་མེད་དང་ག་པར་ཡོད་མེད་བྱས་བྱས་ནས་རྩ་བ་ནས་ད་མི་མང་ལ་མར་ཁྱབ་བསྒྲགས་བྱེད་ཀྱི་ཡོད་མ་རེད། འདི་ག་ཚད་དཀའ་ངལ་ཡོད་རེད། རྒྱ་ནག་གཞུང་གིས་དམ་དྲག་ཅི་ཙམ་བྱས་ན་ཡང་བོད་མིའི་སྙིང་སྟོབས་ལ་ཞུམ་པ་མེད་པ་དང་། རྒྱ་ནག་གཞུང་གིས་བོད་ནང་དམ་དྲག་མཚམས་འཇོག་མ་བྱས་ཀྱི་བར། རྒྱལ་སྤྱིའི་ཐོག་བོད་མི་ཚོས་མུ་མཐུད་དུ་ལས་འགུལ་སྤེལ་ངེས་ཡིན་པ་གི་བརྡ་ལན་གནང་གི་འདུག། རྒྱ་ནག་གཞུང་གིས་ག་ཚོད་ཀྱི་དམ་དྲག་བྱས་ནས་ང་ཚོ་བོད་མི་གི་ད་ལྟ་འདི་སྙིང་སྟོབས་ཅིག་ཡོད་ར། དེ་ནམ་ཡང་ང་ཚོ་གི་ཞུམ་མེད་ལབ་ཡིན་ར་བ། ང་ཚོ་གི་ཇི་སྲིད་ནམ་མཁའ་བར་དུ་ང་ཚོ་གི་དངོས་གནས་ཁོ་རང་གི་མི་དཀའ་ངལ་སྤྲད་ཆོག་དེ་ཚོ་གང་ཟག་གི་སྐད་ཡིག་སྐད་རྒྱག་གིན་དེ་ཚོ་གང་ཟག་ལ་སྡུག་པོ་མྱངས་ཆོག་གང་ཟག་ང་ཚོ་གི་འཛམ་གླིང་མི་མང་ལ་ཁྱབ་བསྒྲགས་བྱེད་ཀྱིན་ལབ་ནས་ང་ཚོ་གི་ལན་འདི་དེ་རྒྱག་ཡིན། འཛམ་གླིང་འདིར་གཞུང་གི་སྒྲིག་འཛུགས་ཁག་ཅིག་གིས་འགྲོ་བ་མིའི་ཐོབ་ཐང་དང་ཆབ་སྲིད་ཀྱི་དཀའ་རྙོག་ལ་བརྟེན་ནས། མི་མཐོ་དམན་དྲག་ཞན་མང་བོ་འཛིན་བཟུང་བཙན་ཁྲིད་དང་གར་སོང་ཆ་མེད་ཀྱི་གནས་ཚུལ་ལྷག་གི་ཡོད་པས། རྒྱལ་སྤྱིའི་ཁྱོན་དུ་ལོ་རེ་བཞིན་སྤྱི་ཟླ་8པའི་ཚེས་པ་30ཉིན་མོ་ནི། གར་སོང་ཆ་མེད་ཀྱི་ཉི་མ་ལ་སྲུང་བརྩི་གནང་སྲོལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་གཞུང་གིས་ཡ་ཆེན་སྒར་གྱི་བཙུན་མའི་སྡོད་ཤག་3000ལྷག་གཏོར་བཤིག་བཏང་བ་དེ་ནི་རྒྱ་ནག་གཞུང་གི་ཁྲིམས་དང་འགལ་བ་ཞིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་སྐྱོན་བརྗོད་གནང་འདུག། ཉེ་ལམ་རྒྱ་ནག་གཞུང་གིས་དཀར་མཛེས་ཁུལ་དུ་ཡོད་པའི་ཡ་ཆེན་སྒར་གྱི་བཙུན་མ་ཕྱིར་འཕུད་དང་། སྡོད་ཤག་3000ལྷག་གཏོར་བཤིག་བཏང་བ་དེ་ནི་རྒྱ་ནག་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས་ནང་གསལ་བའི་ཐོབ་ཐང་ཁག་དང་ཡོངས་སུ་འགལ་བ་ཞིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་ཡོད། ཡང་ཁོང་གིས་མུ་མཐུད་དུ་གསུངས་ན། རྒྱ་ནག་གཞུང་གིས་ཡ་ཆེན་སྒར་ནང་ས་ཁུལ་དེའི་ནང་གི་གྲྭ་བཙུན་ལས་ས་ཁུལ་གཞན་ནས་ཡིན་པ་ཚོ་ཕྱིར་འཕུད་བྱེད་པ་དེ་ནི་དྲང་བདེན་ཞིག་མིན་ལ། ལྷག་པར་དུ་རྒྱ་རིགས་རྣམས་ས་ཁུལ་གང་སར་རང་དབང་གི་ཐོག་ནས་འགྲོ་སྐྱོད་ཆོག་པ་དང་། བོད་རིགས་ཚོར་འགྲོ་འོང་གི་དམ་དྲག་བྱེད་པ་དེ་ནི་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་དངོས་སུ་ལག་བསྟར་བྱེད་ཀྱི་ཡོད་པ་གསལ་བོ་རེད། སྲིད་ཇུས་དེ་དག་ཚང་མ་བོད་མི་རིགས་རྩ་བརླག་གཏོང་རྒྱུའི་ངན་ཇུས་ཡིན་པ་གསུངས་འདུག། ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ངམ་ཡ་ཆེན་སྒར་ནི། ཨ་ཆེ་གྲུབ་དབང་འཇམ་དབྱངས་ལུང་རྟོགས་རྒྱལ་མཚན་མཆོག་གིས་སྤྱི་ལོ་1984ལོར་ཕྱག་བཏབ་ཅིང་། ཡ་ཆེན་སྒར་ནི་གསེར་རྟ་བླ་རུང་སྒར་དང་འདྲ་བར་བོད་མི་སེར་སྐྱ་དབྱེར་མེད་ཀྱིས་ནང་ཆོས་སློབ་གཉེར་དང་སྒྲུབ་པ་ཉམས་ལེན་གནང་སའི་བསྟི་གནས་ཆེན་པོ་ཞིག་ཡིན་པ་དང་། ཆོས་སྒར་དེར་གཏན་སྡོད་གནང་མཁན་སློབ་གཉེར་བ་ཁྱོན་བསྡོམས་10000ལྷག་ཡོད་འདུག། བོད་ནང་བོད་རིགས་སློབ་ཆེན་མཐར་ཕྱིན་པ་ཚོར་གཞུང་གི་ལས་ཀ་མི་རག་པའི་དཀའ་ངལ་མུ་མཐུད་དུ་འཕྲད་བཞིན་ཡོད་པ་རེད། སྤྱི་ལོ་2019ལོར་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཞེས་འབོད་པའི་ས་ཁུལ་ནང་མཐོ་སློབ་ཁག་ནས་སློབ་ཐོན་སློབ་མའི་གྲངས་འབོར་23616ཟིན་ནས་ལོ་རྒྱུས་ཐོག་གི་མང་ཤོས་ཡིན་ཚུལ་དང་། ད་ལོའི་སྤྱི་ཟླ་8པའི་བར་སློབ་ཐོན་སློབ་མ་67%ཙམ་གཞུང་དང་ཚོང་ལས་སྒྲིག་འཛུགས་ཁག་གི་ནང་ལས་ཞུགས་བྱེད་ཐུབ་ཡོད་པ་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་ཡོད་ཅིང་། བོད་ཀྱི་དཔལ་ཡུལ་སྤོ་མེས་རྫོང་དུ་གནས་སྡོད་བོད་རིགས་སློབ་ཐོན་སློབ་མ་ཞིག་གིས་གནས་ཚུལ་ངོ་སྤྲོད་གནང་དོན། ལས་གནས་བཀོད་སྒྲིག་དང་ཡིག་རྒྱུགས་སོགས་ནི་རྒྱ་རིགས་ཀྱིས་སྟངས་འཛིན་བྱེད་ཀྱི་ཡོད་པར་བརྟེན། བོད་རིགས་སློབ་ཐོན་སློབ་མ་མང་ཆེ་བ་ཞིག་རྒྱུན་དུ་ཡིག་རྒྱུགས་མ་འཕྲོད་པའི་དཀའ་ངལ་ལ་འཕྲད་བཞིན་པ་འགྲེལ་བརྗོད་གནང་ཡོད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་སློབ་ཕྲུག་ཚོར་ལང་ཚོ་དར་བབ་ཀྱི་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་ཀྱི་གོ་རྟོགས་སྤེལ་བ་དེས་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར། བོད་ཕྲུག་ཁག་ཅིག་གིས་བསམ་ཚུལ་བརྗོད་ཡོད། གཞུག་ནས་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་འདིའི་སྐོར་ངོ་སྤྲོད་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁང་ནས་འདི་ཚེས་20ནས་23བར་རྡ་ས་ཀི་ལབ་ཧའུ་སི་དུ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་ཁག་ཅིག་ལ་ལང་ཚོ་དར་བབ་ཀྱི་འགྱུར་བ་དང་དཀའ་ངལ་དེ་ལ་གདོང་ལེན་བྱེད་ཕྱོགས་ཀྱི་གོ་རྟོགས་སྤེལ་བ་དེ་ཡིས་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར་སློབ་ཕྲུག་ཁག་ཅིག་གིས་སོ་སོའི་བསམ་ཚུལ་བརྗོད་དོན་ལ། ཕྲུ་གུ་ལ་སུས་ཡག་ཤོས་དགོས་ཚུལ། ཕྲུ་གུ་ནང་ཁུལ་ཡག་ཤོས་དགོས་ཚུལ་ལ། དཔེར་ན་ད་ང་ཚོ་ ད་ང་རང་འདྲ་ཆ་བཞག་ནས་སོ་སོ་སེམས་ནང་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་མི་འདུག་ཕ་མ་དང་དགེ་རྒན་བཤད་ཚར་གྱི་འདུག་ཁོ་ཚོ་མགོ་ཚོས་མ་རེད་བསམ་གྱི་འདུག་ག་ཡིན་ད་ང་ད་ཁོ་ཚོ་སྔོན་མ་ང་ཚོ་འདྲ་ད་དུས་ཚོད་ཨེ་འདྲ་ཆ་ནས་སླེབས་རེད། ད་ཁོ་ཚོའི་སྤུ་གུ་འདྲ་ཆ་ནས་སླེབས་ར། ཡིན་ན་ད་ད་ལྟ་སྐབས་སུ་བས་སྔོན་མ་གི་དུས་ཚོད་དང་ད་ལྟ་དུས་ཚོད་ལོགས་ཀ་ར། ནི་ད་ང་ད་ལྟ་ང་ཚོ་ལ་དཀའ་ངལ་ཆུང་ཆུང་ཡོད་དུས་ཁོ་ཚོ་མགོ་ཚོས་མ་རེད་བསམ་གྱི་འདུག་ར། སོ་སོ་དཀའ་ངལ་ཡོད་ན་ཡ་དེ་ཤེས་དུས་ག་ལ་ཡ་ལིང་དང་ཚང་མ་ཡག་ག་ཡོད་རེད། ད་ཁོ་རང་ཚོ་དེ་བྱས་ནས་ནི་སྤུ་གུ་ལ་ནི་ཕར་བཤད་དུས་ལ་སྤུ་གུ་གོ་འདོད་ཡོད་ན་ནི་སྤུ་གུ་སོ་སོ་གྲོགས་པོ་དེ་བྱེད་ཀྱི་ཡོད་ན་དེ་དཔེ་བཞག་ན་ནི་སབ་སི་ཊེན་སི་ཨེ་བྷིའུ་སི་འདྲ་དང་དེ་ནས་ཡུ་སི་བྱེད་ཡོད་ན་ནི་སྤུ་གུ་སོ་སོ་གྲོགས་པོ་ཐོག་ནས་ཡ་ནི་ཕར་སོ་སོ་གྲོགས་པོར་བསླབ་བྱ་རྒྱག་ཡ་འདྲ་དང་ནི་དེ་འདྲའི་འདྲ་ཐོག་ནས་ནི་ང་ཚོ་སྤུ་གུ་ལ་སྤྲད་ཡོད་རེད་བསམ་གྱི་འདུག་ངས། རྒྱ་གར་ལྷོ་ཕྱོགས་མོན་གྷོ་སློབ་གྲྭའི་རྒན་སྐལ་བཟང་ཆོས་སྒྲོན་ལགས་ཀྱིས་སློབ་ཕྲུག་ལོ་ན་10་ནས་18་བར་ལང་ཚོ་དར་བའི་སྐབས་དེར་ལུས་སེམས་གཉིས་ལ་འགྱུར་བ་མང་པོ་ཞིག་ཐེབས་ཀྱི་ཡོད་སྟབས། དེ་ལ་གདོང་ལེན་བྱེད་སྟངས་མ་ཤེས་པའི་དཀའ་ངལ་སེལ་ཡ་ཆེད་དུ་གོ་རྟོགས་སྤེལ་དགོས་པ་དེ་གལ་ཆེན་པོ་དང་ཕན་ཐོགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་འདིའི་ནང་ལ་དང་པོ་དེ་ལ་ཁོང་ཚོས་ཀྱི་གཟུགས་པོའི་སྒང་ལ་འགྱུར་བ་འགྲོ་ཡ་ཡིན་རོ། གཟུགས་པོ་སྒང་འགྱུར་བ་འགྲོ་དུས་ག་ལ་སྤུ་གུ་མང་པོ་ཅིག་ཁ་ཅིག་རེད། གཟུགས་པོ་བདེ་པོ་མེད་རྒྱུ་འགྲོ། མི་གི་ལ་ལངས་དུས་ཡར་ལངས་འགྲོ་དུས་ག་ལ་ཚང་མ་སྒུར་སྒུར་བྱས་ནས་འགྲོ་ཡ་འགྲོ། སོ་སོ་སོ་གདེང་ཚོད་མེད་རྒྱུ་ཆགས་ཀྱི་འདུག་བསམ་བློ་བཏང་སྟངས་ང་ལ་རོ། ཐོབ་ག་ལ་མི་གཞན་པ་ཅིག་གིས་སྨྱོ་གོ་འགྲོ་མཐོང་ཡང་ནེག་སི་ཊི་དེ་ལ་འགྱུར་བ་འགྲོ་ཤི་འགྲོ། ཡང་མི་དེ་གཅིག་ལབ་དང་ད་ལྟ་རང་ལྷུང་ས་ཡང་སང་ཉིན་དེ་ལ་ཡང་དགའ་སྣང་འགྲོ་རྒྱུ་རོ། དེ་ནང་བཞིན་གྱི་ཁོ་རང་གི་བསམ་སྟངས་ལ་བྱས། དེ་ནང་བཞིན་གྱི་ཁོ་རང་གི་ཨི་མོ་ཤན་སྒང་ལ་རོ། བསམ་བློ་བཏང་སྟངས་སྒང་ལ་དང་ཨི་མོ་ཤན་གང་ཟག་སྒང་ལ། ད་མི་གཅིག་གིས་ཁོ་རང་ལ་ཡག་པོ་བྱེད་དགོས་རེད། ཁོ་རང་གིས་ཐག་གཅོད་བྱེད་མ་ཤེས་པ་བྱས་ནས་འདི་ཡག་པོ་རེད་སྡུག་ཅག་རེད་མགོ་མ་ཚོས། ཁོ་རང་གིས་ཡང་ལམ་ནོར་བ་ཞིག་ལ་འགྲོ་ཤེས་བྱོས་ར། འདི་སྤུ་གུ་ལ་ད་ལྟ་གི་ཝོག་ཤོབ་འདི་སྤྲད་ན་ཁོ་མགོ་ཚོས་ར། དབྱེ་བ་ཕྱེ་ཤེས་ཡ་བྱོས་ར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁང་གི་སེམས་ཁམས་དང་མ་དང་བྱིས་པ་ལང་ཚོ་དར་བབ་ཀྱི་འཕྲོད་བསྟེན་ཚན་པའི་འགན་འཛིན་ངག་དབང་བསྟན་འཛིན་ལགས་ཀྱིས་ལང་ཚོ་དར་བབ་དང་འབྲེལ་བའི་གོ་རྟོགས་ལས་གཞི་སྤེལ་དགོས་དོན་ནི། ཕྱི་ལོ་2017་ལོར་འཕྲོད་བསྟེན་ལས་ཁང་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་བདུན་གྱི་ནང་སློབ་ཕྲུག་1000་ལྷག་ལ་དྲི་རྩད་ཀྱི་ལམ་ནས་ཉམས་ཞིབ་བྱས་པའི་ནང་། སློབ་གྲྭའི་ནང་ལང་ཚོ་དར་བབ་ཀྱི་རྐྱེན་པས་ལུས་སེམས་ལ་འགྱུར་བ་འགྲོ་བའི་སྐབས་སུ་གདོང་ལེན་བྱེད་སྟངས་མ་ཤེས་པའི་དབང་གིས་སློབ་ཕྲུག་ཚོས་ཆང་རག་དང་ཐ་མག་སྨྱོ་རྫས་རིགས་སོགས་ལ་ལོངས་སུ་སྤྱོད་ཡ་དང་སེམས་ཁམས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་སྟབས། དེ་སེལ་ཡ་གི་ཐབས་ལམ་སྟོན་དགོས་པ་གལ་ཆེ་ཡིན་པ་མཐོང་སྟེ། སློབ་གྲྭའི་དགེ་རྒན་དང་སློབ་སྤྱི་ཚོར་སྦྱོང་བརྡར་ཐེངས་བརྒྱད་ཙམ་སྤྲད་ཡོད་པ་བརྒྱུད་ནས་སློབ་ཕྲུག་ཚོར་གོ་རྟོགས་སྤེལ་དགོས་པ་དེ་གལ་ཆེན་པོ་ཡིན་པའི་དགོངས་ཚུལ་བྱུང་བ་གཞིར་བཟུང་ད་རེས་ཐེངས་དང་པོ་ཆགས་ཀྱི་ཡོད་པ་གསུངས་གནང་བྱུང་། ད་ལྟ་ཟླ་ཉིན་གྱི་ང་ཚོ་ཉམས་ཞིབ་ཅིག་ནང་ལོགས་ནས་ག་རེ་ཐོན་ལབ་ན། སྤུ་གུ་ལ་ཟབ་སྦྱོང་སྤྲད་པ་ཡིན་ན། དགེ་རྒན་གྱིས་བཤད་མ་ཐུབ་ཡ་དེ་འདྲའི་སྤུ་གུ་གིས་དགེ་རྒན་ལ་བཤད་མ་ཐུབ་པ་བྱས། དགེ་རྒན་གྱིས་ཧ་མ་གོ་རྒྱུ་དེ་ཚོ་སྤུ་གུ་ནང་ལོགས་ལ་ཕན་ཚུན་གྱི་ཕར་ཚུར་པི་ཡར་ཨིན་ཕུ་ལུ་ཨེན་སི་ལབ་ཀྱི་འདུག་དེ་འདྲའི་གི་རྐྱེན་པས་ང་ཚོས་ཀྱི་གལ་སྲིད་སྤུ་གུ་ལ་ཟབ་སྦྱོང་སྤྲད་པ་ཡིན་ན་ཁོ་རང་ཚོ་གི་སྤུ་གུ་མང་ང་ལ་སྙོབ་ཡ། ཨ་ནི་དེ་འདྲའི་གི་དཀའ་ངལ་འཕྲད་རྒྱུ་ཡག་ག་ཧ་གོ་ཡ། དེ་འདྲའི་གི་དམིགས་ཡུལ་གྱི་སེམས་ཅན་ད་རིང་དང་པོ་དེ་མཐའ་མ་ང་ཚོས་ཀྱི་པི་ཡར་ཨེ་ཇུ་ཀེ་ཊར་ལབ་ནས་སློབ་ཕྲུག་གི་འགོ་ཁྲིད་ལ་ཟབ་སྦྱོང་མཐའ་མ་དང་པོ་ཆགས་ཡོད། རྡ་ཤོད་བོད་ཁྱིམ་སློབ་གྲྭར་ཕྱི་ལོ་2019་ལོའི་ཕྱི་ཟླ་4་པའི་ནང་སློབ་ཕྲུག་30་ཙམ་ཞིག་ལ་ཚོད་ལྟའི་ཆེད་དུ་སྦྱོང་བརྡར་ཞིག་གོ་སྒྲིག་ཞུས་པ་དེ་ཡིས་ཕན་ཐོགས་བྱུང་ཡོད་པའི་སྐོར་འབྲེལ་ཡོད་སློབ་གྲྭའི་མདུན་ལམ་སློབ་སྟོན་པ་ཚོས་དགོངས་ཚུལ་བྱུང་བ་གཞིར་བཟུང་ད་རེས་འཕྲོད་བསྟེན་ལས་ཁང་ནས་གོ་སྒྲིག་ཞུས་ཏེ། ཐེངས་འདིར་སློབ་གྲྭ་ཁག་31་ནས་སློབ་ཕྲུག་བུ་རེ་དང་བུ་མོ་རེ་བཅས་ཁྱོན་སློབ་ཕྲུག་62་ནས་མཉམ་ཞུགས་གནང་ཡོད་པའི་སྐོར་འབྲེལ་ཡོད་ལས་བྱེད་ངག་དབང་བསྟན་འཛིན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་བྱང་ཤར་ཀ་བློན་སྦུག་ནང་བོད་ཀྱི་སྐད་ཡིག་ལ་དོ་སྣང་དང་སློབ་སྦྱོང་གནང་འདོད་ཡོད་མཁན་ཚོའི་ཆེད་དུ་གཟའ་མཇུག་འཛིན་གྲྭ་ཞིག་འཚོགས་བཞིན་པ་རེད། གཞུག་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། ཀ་བློན་སྦུག་ནང་བོད་ཀྱི་སྐད་ཡིག་ལ་དོ་སྣང་དང་སློབ་སྦྱོང་གནང་འདོད་ཡོད་མཁན་ཚོའི་ཆེད་དུ་གཟའ་མཇུག་འཛིན་གྲྭ་འཚོགས་བཞིན་ཡོད་འདུག་རྒྱ་གར་བྱང་ཤར་ཀ་བློན་སྦུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཚོགས་ཆུང་གི་མཐུན་འགྱུར་གོ་སྒྲིག་འོག་ཀ་སྦུག་མ་ཎི་ལྷ་ཁང་གི་ཡང་སྟེང་དུ་བོད་མི་རིགས་ཀྱི་ངོ་བོ་བརྟན་སྲུང་སླད་བོད་ཀྱི་སྐད་ཡིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུའི་ཆེད་དུ་དམིགས་ཏེ་རེས་གཟའ་ཉི་མ་ནམ་ཡིན་ལ་ཁུལ་དེའི་ནང་གི་བོད་རིགས་དང་ས་གནས་ཡུལ་མིའི་སློབ་ཕྲུག་གྲངས་70་ཙམ་ཞིག་ལ་བོད་ཡིག་སློབ་ཁྲིད་གནང་བཞིན་ཡོད་འདུག་དེ་ཡང་གཙོ་བོ་སྔ་ལོ་སྤྱི་ཟླ་9་པའི་ནང་ཀ་རྡོར་སྒང་གསུམ་དང་ར་ཝང་ལ་སོ་ན་ཊ་བཅས་ཀྱི་ནང་གནས་སྡོད་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུ་སྐབས་ཁུལ་དེའི་དད་ལྡན་མང་ཚོགས་ནས་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་ཚུལ་དུ་སོ་སོའི་ཕ་མེས་ནས་བརྒྱུད་པའི་བོད་པའི་སྐད་དང་ཡི་གེ་གཉིས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུར་རང་ནུས་འབད་བརྩོན་དང་མང་ཚོགས་ལ་འབོད་སྐུལ་རྒྱུན་མཐུད་བྱ་རྒྱུའི་དམ་བཅའ་འབུལ་ཡོད་པ་བཞིན། འདི་ག་ས་གནས་སུ་ལས་གཞི་དེ་དངོས་སུ་ལག་བསྟར་ཡོང་རྒྱུའི་ཆེད་དུ་སྐད་ཡིག་སྲུང་སྐྱོབ་ཚོགས་ཆུང་བཙུགས་ནས་བོད་ཀྱི་སྐད་ཡིག་ལ་དོ་དབྱིངས་ཡོད་མཁན་སློབ་ཕྲུག་ཚོའི་ཆེད་དུ་གཟའ་མཇུག་འཛིན་གྲྭ་དེ་འཚོགས་པ་ཞིག་རེད་འདུག། གཙོ་བོ་ད་གོང་ས་མཆོག་ལ་ཕ་གི་བརྟན་བཞུགས་དེའི་སྐབས་ལ། ད་མི་མང་པོ་ཅིག་གིས་སོ་སོ་གི་ད་ཁས་ལེན་དམ་བཅའ་འདྲ་ཅིག་ཕུལ་ཡོད་རེད། ད་དེ་འདུག་སེ་བཞག་བཞག་ན་འགྲིག་གི་མི་འདུག་ཟེར་ནས་ད་ནི་ང་ཚོ་ད་སེམས་ཤུགས་ཅན་མང་པོ་ཅིག་གིས་དེ་ནི་སྐད་ཡིག་སྲུང་སྐྱོབ་ཚོགས་པ་དེ་བཙུགས་ནས་ད་ འདུག་སེ་བྱས་ནས་ད་ད་ལྟ་བར་དུ་ཚོགས་ཐེངས་འདྲ་བོ་ལྔ་དྲུག་ཙམ་འགྲོ་ཡོད་རེད། ད་འགོ་བཙུགས་ནས་ད་ད་ལྟ་བར་དུ་དཔེ་ཡག་ཐག་ཆོད་འགྲོ་གི་འདུག་སྤྱིར་བཙན་བྱོལ་ནང་བོད་མི་གནས་སྡོད་བྱེད་སའི་ས་ཁུལ་མང་པོ་ཡོད་པའི་ནང་ནས་ཀ་རྡོར་སྒང་གསུམ་ཁུལ་དུ་བོད་མི་རྣམས་ཁ་ཐོར་དང་འཚོ་བ་རང་སྐྱོང་ངང་ས་གནས་ཡུལ་མི་ཚོ་དང་མཉམ་དུ་འབྲེལ་ནས་ཡུལ་མིའི་སྐད་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་པར་བརྟེན། ཁུལ་དེའི་ནང་གནས་སྡོད་བོད་མི་མི་རབས་གཞོན་པའི་ཁྲོད་རང་མི་རིགས་ཀྱི་སྐད་ཡིག་དང་ངོ་བོ་ཉམས་ཆག་འགྲོ་རྒྱུའི་ཉེན་ཁའི་མཚམས་སུ་གནས་ཡོད་དུས། ད་རེས་གཙོ་བོ་བོད་རིགས་གཞོན་སྐྱེས་དང་ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་གཅིག་མཚུངས་ཡིན་པ་ས་གནས་ཡུལ་མིའི་སློབ་ཕྲུག་དང་ཕྲུ་གུའི་ཕ་མ་ཁག་ཅིག་ལ་ཡང་བོད་ཡིག་སློབ་ཁྲིད་གནང་བཞིན་ཡོད་པ་རེད། སྤུ་གུ་ཚོ་དེ་ལ་ཡོད་པ་དེ་ཚོ་ཁོ་རང་ཚོ་ཁ་ཤས་ཡང་སྤུ་གུ་ཁྲིད་ནས་ཨ་མ་ཚོ་གི་སྤུ་གུ་ཁྲིད་ནས་སླེབས་ཀྱི་ཡོད་ལ། ཨ་མ་ཁ་ཤས་ཕེབས་ཀྱི་ཡོད་ལ། ཨ་མ་ཚོ་ཡང་དེ་འདྲའི་ལྷོད་ལྷོད་བཞུགས་ཐུབ་ན་ཡིན་ན་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ལ། ཁོ་རང་ཚོ་ཏོག་ཙམ་ཞོར་ལ་དེ་འདྲའི་སྦྱང་གནང་། ཁོ་རང་ཚོ་སྦྱང་འདོད་ཡོད་པ་ནང་བཞིན་གྱི་ང་ཚོ་གི་དེ་འདྲའི་ད་དུས་ཚོད་དམིགས་བསལ་སྟོན་མི་དགོས་པ་བྱས། འདི་ཡང་གོ་གཉིས་ཆོད་འདྲ་བོ་བྱས་ནས་ཕ་མ་ཚོ་ལ་བསླབ་ཡས་འདྲ་བོ་དེ་འདྲའི་ང་ཚོ་བྱས་པ་ཡིན། ཀ་བློན་སྦུག་ནང་བོད་ཡིག་གཟའ་མཇུག་འཛིན་གྲྭ་འགོ་འཛུགས་གནང་ནས་ད་བར་ཟླ་བ་གཅིག་ལྷག་འགྲོ་གི་ཡོད་པ་དང་། སློབ་ཕྲུག་རྣམས་ཕལ་ཆེ་བ་ས་གནས་ཀྱི་སྒེར་གྱི་སློབ་གྲྭ་ཁག་ལ་བསྐྱོད་མཁན་ཤ་སྟག་ཡིན་དུས། ད་རེས་ཁོང་རྣམས་བོད་ཡིག་འཛིན་གྲྭར་མཉམ་ཞུགས་གནང་ནས་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག་ང་དེ་ལས་ཡག་ག་ཨིམ་པུ་རུབ་ཆགས་སོང་། ཉི་མ་ཡིན་ན་ང་ཀ་ཁ་ག་ང་མ་ཤེས་གཞན་དག་ཤེས་ཀྱི་མེད། འོ་ཕྱིན་ད་རེས་ལས་ནི་ང་མང་ཆེ་ཤེས་སོང་། དེ་བཞིན་ས་གནས་ཡུལ་མིའི་སློབ་ཕྲུག་ཞིག་ནས། चाहिँ मलाई एकदम कल्चरै मनपर्छ, उनीहरूको टिबेटन धर्महरू एकदम मनपर्छ। अन्तखेरि ངོས་རང་བོད་པའི་ཆོས་དང་རིག་གཞུང་ལ་དོ་དབྱིངས་ཆེན་པོ་གནང་མཁན་ཞིག་ཡིན། གང་ཡིན་ཟེར་ན་ང་རང་ཆོས་ནང་པ་དང་ངའི་གཅེན་པོ་ཡང་ནང་པའི་དགེ་འདུན་པ་ཞིག་རེད། དེ་འདྲ་སོང་ཙང་ནང་ཆོས་སྦྱང་བ་ལ་བོད་ཡིག་མ་ཤེས་ཐབས་མེད་ཡིན་དུས་ང་རང་འདིར་བོད་ཡིག་འཛིན་གྲྭར་མཉམ་ཞུགས་གནང་པ་ཡིན་ཞེས་ཁོ་མོས་གསུང་གི་འདུག་ཀ་སྦུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཚོགས་ཆུང་དེ་བཞིན་འདི་ལོའི་སྤྱི་ཟླ་4པའི་ཚེས་17ཉིན་གསར་འཛུགས་གནང་པ་ཞིག་དང་། ཕྱི་ཟླ་7པའི་ཚེས་14ཉིན་ནས་བོད་ཡིག་གཟའ་མཇུག་འཛིན་གྲྭ་དངོས་སུ་འགོ་འཛུགས་གནང་ཡོད་པ་དང་། ཚོགས་པའི་ཚོགས་མི་རྣམས་ནས་མ་སྐུལ་དང་བླངས་ཐོག་རེས་མོས་བཞིན་སློབ་ཁྲིད་གནང་མུས་ཡིན་པ་རེད་འདུག་རྒྱ་གར་བྱང་ཤར་ཀ་བློན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཧོང་ཀོང་ནང་གི་སྤྱི་འབངས་རང་དབང་ཚོགས་པ་ནས་རེས་གཟའ་སྤེན་པའི་ཉིན་སླར་ཡང་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་འདུ་འཛོམས་ཀྱི་ལས་འགུལ་རྒྱ་ཆེ་སྤེལ་རྒྱུའི་བཀའ་འཁྲོལ་ཞུས་པར་ཆོག་མཆན་མ་ཐོབ་པའི་རྗེས་སུ། རེས་གཟའ་པ་སངས་ཉིན་ཉེན་རྟོག་པས་ཁྲིམས་འགལ་གྱི་འདུ་འཛོམས་ལ་སོགས་ཀྱི་སྔོན་འགོག་ཆེད་ལས་འགུལ་བ་གྲགས་ཅན་ཇོ་ཤུ་བ་ཝང་དང་ཨེ་གྷི་ནེ་སི་ཆོ་གཉིས་གཙོ་བྱས་པའི་དམངས་གཙོ་དོན་གཉེར་བ་མང་བོ་ཞིག་ཚེས་30ཉིན་གྱི་སྔ་དྲོ་དོ་དམ་འཛིན་བཟུང་བྱས་ཡོད་པའི་སྐོར་ཧྥ་རན་སིའི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག་ཉེན་རྟོག་པས་ཁོང་གཉིས་ལ་ཆོག་མཆན་མེད་པར་འདུ་འཛོམས་ཀྱི་ལས་འགུལ་སྐུལ་སློང་བྱས་པ་སོགས་ཀྱི་ཉེས་མིང་གསུམ་བཙུགས་ཡོད་པ་དང་། སྤྱི་ཚེས་30ཉིན་གྱི་ཕྱི་དྲོར་ཁོང་གཉིས་ལ་དངུལ་གྱི་གཏའ་མའི་ཁག་ཐེག་འོག་གློད་གྲོལ་བཏང་ནས། མི་རིང་བའི་སྤྱི་ཟླ་11པའི་ཚེས་8ཉིན་ཁྲིམས་བཤེར་བྱ་རྒྱུ་དང་། གལ་སྲིད་ནག་ཉེས་ར་སྤྲོད་བྱུང་ཚེ་ལོ་5གི་བཙོན་འཇུག་གི་ཉེས་ཆད་ཕོག་སྲིད་པ་གནས་ཚུལ་ནང་བརྗོད་འདུག་སྔོན་མའི་འཆར་གཞི་ལྟར་ན། སྤྱི་འབངས་ཀྱི་འགྲོ་བ་མིའི་ཐོབ་ཐང་མདུན་སྐྱོད་ཚོགས་པ་ཞེས་པས་སྤྱི་ལོ་2014ལོར་ཧོང་ཀོང་ནང་ཉི་གདུགས་ཀྱི་ལས་འགུལ་ཞེས་པའི་སྤྱི་འབངས་འོས་བསྡུའི་ཐོབ་ཐང་བརྩོན་ལེན་གྱི་ལས་འགུལ་བྱུང་ནས་ལོ་5འཁོར་བའི་དུས་ཚིགས་སྲུང་བརྩི་དང་སྟབས་བསྟུན། རེས་གཟའ་སྤེན་པའི་ཉིན་མི་མང་འདུ་འཛོམས་ཀྱི་གོམ་བགྲོད་ཀྱི་ལས་འགུལ་སྤེལ་རྒྱུའི་ཆོག་མཆན་ཞུས་ཡོད་ན་ཡང་། ཉེན་རྟོག་ལས་ཁུངས་ནས་དེར་བཀའ་འཁྲོལ་མ་ཞུས་པར་བརྟེན་ནས། གོམ་བགྲོད་ལས་འགུལ་ཕྱིར་འཐེན་མི་བྱེད་ཐབས་མེད་ཆགས་ཡོད་པའི་སྐོར། སྤྱི་འབངས་ཀྱི་འགྲོ་བ་མིའི་ཐོབ་ཐང་མདུན་སྐྱོད་ཚོགས་པས་བརྗོད་ཡོད་པ་རེད། དེ་མིན། ཚེས་30ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཧོང་ཀོང་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། སྐབས་དེར་ངོ་རྒོལ་བ་ཚོས་ང་ཚོ་ཧོང་ཀོང་དང་མཉམ་དུ་ཡོད་ཅེས་པའི་འཕྲེད་དར་བཟུང་ནས་ཞི་བའི་གོམ་བགྲོད་དང་མར་མེའི་ཁྲོམ་སྐོར་བྱས་འདུག་དེ་བཞིན་ཧོང་ཀོང་ནང་ད་ལོ་སྤྱི་ཟླ་6པ་ནས་བཟུང་ཧོང་ཀོང་མི་མང་གི་ངོ་རྒོལ་ལས་འགུལ་རིམ་པ་བྱུང་ནས་ཟླ་བ་3ཙམ་འགོར་བཞིན་ཡོད། དེ་ནི་ཡོངས་ཁྱབ་ཀྱི་དབུ་ཁྲིད་མེད་པའི་ངོ་རྒོལ་ལས་འགུལ་ལ་ངོས་འཛིན་བྱེད་བཞིན་ཡོད་ཀྱང་། ད་ལྟའི་བར་ཧོང་ཀོང་གི་ཉེན་རྟོག་པས་མི་གྲངས་800ལྷག་འཛིན་བཟུང་བྱས་པ་གསར་ལམ་ཁག་ཏུ་གནས་ཚུལ་ཐོན་ཡོད་པ་དང་། ཧོང་ཀོང་དམིགས་བསལ་སྲིད་གཞུང་གིས་ཧོང་ཀོང་ནང་དོགས་ཡོད་ཉེས་ཅན་རྒྱ་ནག་ལ་རྩིས་སྤྲོད་ཀྱི་ཁྲིམས་འཆར་ཞིག་ལག་ལེན་བྱེད་རྩིས་ལ་བརྟེན་ནས་ངོ་རྒོལ་ལས་འགུལ་དེ་བྱུང་བ་དང་། ད་ལྟ་ཧོང་ཀོང་མི་མང་ཚོས་ས་གནས་འགོ་ཁྲིད་ཁེ་རི་ལེམ་ནས་ལས་གནས་སྟེང་རྩ་དགོངས་ཞུ་དགོས་པ་སོགས་དགོས་འདུན་དོན་ཚན་ལྔ་བཏོན་ནས་ལས་འགུལ་མུ་མཐུད་དུ་རྒྱུན་འཁྱོངས་བྱེད་བཞིན་པ་རེད། རྒྱ་གར་གཞུང་གིས་རྩ་ཁྲིམས་དོན་ཚན་370ནང་གི་འབྲུ་དོན་བཞིན། ཇམ་མུ་ཀ་ཤི་མིར་མངའ་སྡེའི་དམིགས་བསལ་ཅན་གྱི་རང་སྐྱོང་གནས་བབ་ཕྱིར་བསྡུ་བྱས་ནས་བདུན་ཕྲག་གཉིས་ལྷག་ཕྱིན་པའི་རྗེས་སུ། ཡང་ཡུལ་དེའི་ནང་དྲ་རྒྱ་དང་ཁ་པར་སོགས་འབྲེལ་མཐུད་ཀྱི་བརྒྱུད་ལམ་གང་ཡང་སྒོ་ཕྱེ་མེད་པ་མ་ཟད། ས་གནས་མི་མང་ཚོས་མུ་མཐུད་དུ་རྒྱ་གར་གཞུང་གི་ཐག་གཅོད་དེ་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་བཞིན་ཡོད་པ་རེད། གཞུག་ནས་འདིའི་ཐད་བསྟན་འཛིན་བདེ་སྐྱིད་ལགས་དང་ནོར་སྒྲོན་སྒྲོལ་མ་ལགས་གཉིས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། कश्मीर और लद्दाख में एक नए युग की शुरुआत हुई है। ཕྱི་ལོ་2019་སྤྱི་ཟླ་8་པའི་ཚེས་5་ཉིན་རྒྱ་གར་གྲོས་ཚོགས་ནང་རྩ་ཁྲིམས་དོན་ཚན་370་འབྲུ་དོན་ཇམ་མུ་ཀ་ཤི་མིར་ལ་རང་སྐྱོང་གི་དམིགས་བསལ་གནས་བབ་ཀྱི་ཆ་རྐྱེན་ཡོད་པ་དེ་ཕྱིར་བསྡུ་གནང་སྟེ། ཀ་ཤི་མིར་གྱི་གནད་དོན་དེ་བསྐྱར་དུ་རྩོད་གཞི་ཆེན་པོ་ཞིག་ཏུ་གྱུར་ཡོད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས། जम्मू कश्मीर और लद्दाख के लोगों का वर्तमान तो सुधरेगा ही। ད་རེས་ཐག་གཅོད་འདི་ནི་ཇམ་མུ་ཀ་ཤི་མིར་དང་ལ་དྭགས་ནང་སྐྱིད་པའི་ཉི་མ་ཤར་བ་ཞིག་དང་། ས་ཁུལ་དེ་ཡི་མི་མང་ཚོར་རང་དབང་ཐོབ་པ་ཞིག་ཡིན་གསུངས་འདུག་འོན་ཀྱང་ཇམ་མུ་ཀ་ཤི་མིར་ནང་གི་མི་མང་ཚོའི་མངོན་འདོད་ནི་ཡུལ་དེ་ཡི་རང་སྐྱོང་གི་དམིགས་བསལ་གནས་བབ་མུ་མཐུད་ནས་གནས་དགོས་པ་བརྗོད་བཞིན་འདུག་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་ས་མཚམས་སུ་ཆགས་པའི་ཇམ་མུ་ཀ་ཤི་མིར་ནི་རྒྱལ་ཁབ་གཉིས་བར་ལོ་མང་ནས་ཡོད་བཞིན་པའི་རྩོད་རྙོག་ཅན་གྱི་ས་ཁུལ་ཞིག་ཏུ་གྱུར་ཡོད། ཕྱི་ལོ་1947་ལོར་དབྱིན་ཇིའི་མངའ་འོག་ནས་རང་བཙན་ཐོབ་རྗེས། རྒྱ་གར་དེ་བཞིན་དུམ་བུ་གཉིས་སུ་ཕྱིན་ཏེ། ཁ་ཆེ་མང་མོས་ཡོད་པའི་ད་ལྟ་པ་ཀི་སི་ཐན་རྒྱལ་ཁབ་དང་། ཧིན་རྡུ་མང་མོས་ཡོད་པའི་རྒྱ་གར་རྒྱལ་ཁབ་གཉིས་སུ་ཁ་འཐོར་ཡོད། རྩ་བའི་ཀ་ཤི་མིར་འདི་བཞིན་རང་དབང་ཅན་གྱི་ས་ཁུལ་ཞིག་ཏུ་གནས་སྡོད་བྱས་ཡོད་ཀྱང་། སྐབས་དེར་རྒྱལ་ཁབ་དབང་སྒྱུར་བྱེད་མཁན་ཧིན་རྡུའི་རྒྱལ་པོ་ཞིག་གིས་ཇམ་མུ་ཀ་ཤི་མིར་གྱི་བདག་དབང་རྒྱ་གར་ལ་སྤྲད་ཡོད། དུས་དེ་ནས་བཟུང་རྒྱ་གར་དང་པ་ཀི་སི་ཐན་གཉིས་ཀས་ཇམ་མུ་ཀ་ཤི་མིར་གྱི་བདག་དབང་ཐོབ་ཐང་རྩོད་ལེན་བྱེད་བཞིན་ཡོད། དེ་འདྲ་སོང་ཙང་ཀ་ཤི་མིར་རྒྱ་གར་གྱི་མངའ་འོག་གནས་རྒྱུའི་ཐག་གཅོད་དེ་ཡི་རྗེས། ད་ལྟའི་རྩ་ཁྲིམས་དོན་ཚན་370་ཞེས་པ་དེ་གསར་སྐྲུན་བྱས་ཡོད་པ་དང་། འབྲུ་དོན་དེ་ཡི་འོག་ཀ་ཤི་མིར་ལ་རང་སྐྱོང་གི་དམིགས་བསལ་གནས་བབ་འོག་ས་ཁུལ་སོ་སོར་རྩ་ཁྲིམས་བཟོ་རྒྱུའི་ཐོབ་ཐང་དང་། ས་གནས་སུ་གནས་སྡོད་མ་བྱེད་མཁན་ཚོས་ཀ་ཤི་མིར་ནང་ས་ཁང་སོགས་ཉོ་ཆོག་གི་མེད་པ་མ་ཟད། ཇམ་མུ་ཀ་ཤི་མིར་ལ་མངའ་སྡེ་རང་ཉིད་ཀྱི་རྒྱལ་དར་ཡང་དམིགས་བསལ་ཞིག་ཡོད་པ་རེད་འདུག་རྩ་བའི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་དབུ་ཁྲིད་པའི་ད་ལྟ་གཞུང་འཛིན་ཚོགས་པ་བྷ་ར་ཏི་ཡ་ཇན་ཏཱ་པར་ཊི་ཡིས་རྩ་ཁྲིམས་དོན་ཚན་370་དེ་ལ་ལོ་མང་ནས་ངོ་རྒོལ་བྱས་ཡོད་པ་དང་། རྩ་ཁྲིམས་དེ་ཡང་ནས་ཡང་ནུས་མེད་བཟོ་དགོས་པ་རེ་སྒུག་བྱས་ནས་བསྡད་ཡོད། སྤྱི་ཟླ་8་པའི་ཚེས་5་ཉིན་རྩ་ཁྲིམས་དོན་ཚན་370་དེ་བཞིན་ཕྱིར་བསྡུ་མ་བྱས་གོང་ཇམ་མུ་ཀ་ཤི་མིར་ནང་གི་དྲ་རྒྱ་དང་ཁ་པར་འབྲེལ་མཐུད་ཀྱི་ཆ་རྐྱེན་ཆ་ཚང་མེད་པ་བཟོས་ཡོད་པ་མ་ཟད། མི་འཛོམས་བྱ་རྒྱུ་བཀག་འགོག་བྱས་པ་དང་། ད་དུང་དཔུང་དམག་སྟོང་ཚོ་བརྒལ་བ་འགྲེམས་འཇོག་བྱས་ཏེ། ཡུལ་སྐོར་སྤྲོ་འཆམ་པ་རྣམས་ཀ་ཤི་མིར་ནས་ཕྱིར་ལོག་བྱེད་དགོས་པ་སོགས་ཀྱི་ཉེན་བརྡ་བཏང་ཡོད། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་གྱིས་ད་རེས་རྒྱ་གར་གྱིས་ལེན་པའི་ཐག་གཅོད་དེ་ལ་སྐྱོན་བརྗོད་བྱས་པ་དང་སྦྲགས། དེར་ཁྲིམས་དང་མི་མཐུན་པའི་བྱ་སྤྱོད་ཞིག་ཡིན་པས། པ་ཀི་སི་ཐན་ངོས་ནས་དེར་ཐབས་ལམ་ག་འདྲ་ཞིག་ཡིན་ན་ཡང་དེ་ཡི་བརྒྱུད་ངོ་རྒོལ་བྱེད་རྒྱུ་ཡིན་པ་གསུངས་འདུག ये नहीं कि यहाँ भी तबाही मचेगी, ये दुनिया के ऊपर ད་ལྟའི་ཆར་ཇམ་མུ་ཀ་ཤི་མིར་ནང་གནས་སྡོད་མི་མང་ཚོས་རྒྱ་གར་གཞུང་གི་ཐག་གཅོད་དེ་ཡིས་ཁོང་ཚོའི་རང་དབང་ལ་རྡོག་རོལ་བཏང་ཡིན་པའི་ངོ་རྒོལ་གནང་བཞིན་ཡོད་ཀྱང་། རྒྱ་གར་གཞུང་གིས་མངའ་སྡེ་དེ་ཡི་ནང་ཟིང་འཁྲུག་དེ་འདྲ་གང་ཡང་མེད་པ་དང་ཞི་བདེ་ལྷིང་འཇགས་ཡོད་པ་བརྗོད་བཞིན་འདུག་རྒྱ་གར་གཞུང་གི་རྩ་ཁྲིམས་དོན་ཚན་370་ནང་གི་འབྲུ་དོན་བཞིན། ཇམ་མུ་ཀ་ཤི་མིར་མངའ་སྡེའི་དམིགས་བསལ་ཅན་གྱི་རང་སྐྱོང་གནས་བབ་མཁོ་བསྡུ་བྱས་ཏེ། དེ་ཡི་ཚབ་ཇམ་མུ་ཀ་ཤི་མིར་གྱི་མངའ་ཁུལ་གཅིག་དང་། ཡང་ནང་པ་མང་མོས་ཡོད་པའི་ལ་དྭགས་ཀྱི་ས་ཁུལ་བཅས་ཁག་གཉིས་སུ་དབྱེ་སྟེ། ལ་དྭགས་ཀྱི་ས་ཁུལ་དེ་བཞིན་རྒྱ་གར་དབུས་གཞུང་གིས་ཐད་ཀར་འཛིན་སྐྱོང་བྱས་པའི་Union Territory་ཞེས་བཟོས་པ་དེ་ནི་རྒྱ་གར་ནང་ནང་པ་འབོར་ཆེ་ཡོད་པའི་འཛིན་སྐྱོང་གི་མངའ་ཁུལ་དང་པོ་དང་ཁོ་ན་དེ་ཆགས་ཡོད། ལ་དྭགས་ནང་གནས་སྡོད་ས་གནས་བོད་མི་ཚོས་རྒྱ་གར་དབུས་གཞུང་དང་འབྲེལ་བའི་མ་འོངས་འཆར་གཞི་རྣམས་གང་མགྱོགས་བསྒྲུབ་རྒྱུའི་རེ་བ་དང་། ལྷག་པར་དུ་གཞུང་འབྲེལ་ལས་དོན་ཁག་སྔོན་དང་མི་འདྲ་བར་སྟབས་བདེ་རུ་འགྲོ་རྒྱུའི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་བའི་རེ་བ་བྱེད་བཞིན་ཡོད་པ་རེད་འདུག་རྩ་བའི་ལ་དྭགས་ནི་རྒྱ་གར་དང་རྒྱ་ནག་བར་གྱི་རྩོད་རྙོག་ཅན་གྱི་མཐའ་མཚམས་ཀྱི་ས་ཁུལ་ཞིག་ཡིན་པས། ད་ཆ་རྒྱ་གར་གྱིས་ཀ་ཤི་མིར་མངའ་སྡེའི་གནས་བབ་ལ་འགྱུར་བ་བཏང་པའི་གནད་དོན་འདི་རྒྱ་ནག་གཞུང་ནས་རྒྱ་གར་ལ་རྩོད་གཞིའི་གནད་དོན་ཞིག་ཏུ་གླེང་ཐབས་བྱེད་བཞིན་ཡོད་པ་རེད་འདུག་ད་ལྟ་རྩ་ཁྲིམས་དོན་ཚན་370་ཕྱིར་བསྡུ་བྱས་ནས་བདུན་ཕྲག་གཉིས་ལྷག་ཕྱིན་པའི་རྗེས་སུ་ཡང་། ཇམ་མུ་ཀ་ཤི་མིར་ནང་དྲ་རྒྱ་དང་ཁ་པར་སོགས་འབྲེལ་མཐུད་ཀྱི་བརྒྱུད་ལམ་གང་ཡང་སྒོ་ཕྱེ་མེད་པ་དང་། མངའ་སྡེ་དེ་ཡི་ནང་གནས་སྡོད་མི་མང་ཚོས་མུ་མཐུད་ནས་རྒྱ་གར་གཞུང་གི་ཐག་གཅོད་དེ་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་བཞིན་འདུག་གསར་འགྱུར་འདིའི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྣམ་པ་ཚོ། ད་ང་ཚོ་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་བའི་དུས་ལ་སླེབས་སོང་། གཞུག་ནས་བོད་ཀྱི་ཟློས་གར་གྱི་འཁྲབ་གཞས་སྤང་རྒྱན་མེ་ཏོག་ཞེས་པ་དེ་གཟིགས་འབུལ་གྱིས་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཁྲི་ལ་